ད་གང་ལྟར་དེ་སྒང་དེ་ཨ་ཁུ་གཙང་པ་ལགས་ཀྱིས་དྲ་ཚིགས་ཤིག་བཏང་འདུག་ཨ། ད་དེ་དམིགས་བསལ་ཁ་སྐད་ཆ་ཐུབ་མི་འདུག་ར། ད་གང་ལྟར་ག་རེ་ཡིན་ནི་མེད་ནི། ཨ་ནི་ད་ཚགས་ཤོག་དང་དེ་འདྲའི་ནང་ལས་ད་ག་རེ་བཀོད་བྱ་རུང་མ་བཀོད་བྱ་རུང་ར་བ། ད་དེ་འདྲའི་ཅིག་གསུང་དགོས་ཡ་དེ་དངོས་གནས་རྩ་དོན་གྱི་ཐོག་ལ་སྨིན་པའི་བཀའ་མོལ་གནང་ཡོད་ན་ནི། ཨ་ནི་ད་དེ་འོས་ཤིང་འཚམས་པ་ཅིག་རེད། གསུང་དགོས་ཀྱི་རེད། ཁོ་རང་གི་ལས་འགན་རེད། གསུང་ཡ་ཡིན་ཟེར་བྱས་ཀྱི་ཡར་ཕེབས་པ་རེད། འོ་ཚང་མ་ལ་གོ་སྐབས་ཡོད་པ་རེད། འོ་དེ་འདྲས་ཅིག་རེད་ཅེས་ཞུ་ཡ་ཡིན། དེ་ནས་ད་དོན་ངོ་ཐོག་ད་ང་ཚོ་ཨིན་ཇི་སྐད་ལ་མ་ཟེར་ན་པེ་རེག་ཊི་ཀལ་ཟེར་བ། དངོས་གནས་ད་ཅིག་ལག་ལེན་བསྟར་ཅིག་གོམ་པ་མདུན་སྐྱོད་བྱེད་ཡོང་དུས། ཨ་ནི་གོ་ཡ་ཡོད་པ་དང་མཐོང་ཡ་ཡོད་པ་ཅིག་མི་འདུག་ཨ། དེ་འདྲ་ཡིན་དུས་ང་རང་ཚོ་རྒྱལ་སྤྱི་གི་སྡིངས་ཆའི་སྒང་ལ་བོད་ཀྱི་གནད་དོན་དེ་ཕར་གསལ་བསྒྲགས་དང་ཨ་ནི་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད་ན། ཁོ་དུས་ཐོག་དུས་ཐོག་ལ་ཡ་འཇུས་བྱས། ལྕགས་ཚ་ཐོག་ལ་བརྡུང་ཟེར་བ་ནང་བཞིན་གྱི་རྗེས་ལུས་མ་ཐེབས་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་འཛིན་སྐྱོང་གི་དབུ་ཁྲིད་ཅིག་གིས་ངེས་པར་དུ་ཐུགས་སྣང་གནང་དགོས་ཡ་དང་གོ་སྐབས་དེ་ལེན་དགོས་ཡ་དེ་ཧ་ལས་པའི་གནད་འགག་ཆེན་པོ་ཅིག་རེད་བ། མ་གཏོགས་སྤྱི་བཏང་གི་གསུངས་པ་དེ་གསུངས་པ་རེད་བ། གསུངས་ཡོད་ཀྱི་རེད། ད་ངས་དེ་བྱས་ཙང་སྔོག་ཐུབ་ཀྱི་མི་འདུག་གསུངས་ཡོད་ན་ཡག་པོ་རེད། ཡིན་ནའི་ལྷག་པར་དུ་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་དྲན་གྱི་འདུག་དཔེར་ན་ཨ་ནི་G7་ཚོགས་པའི་སྐབས་སུ་ཨ་ནི་སོ་སོ་ཕ་གིའི་ད་ཚོགས་འདུ་ནང་ལ་སྐད་བཏང་ཀྱང་རུང་མ་བཏང་ཀྱང་རུང་། ཨ་ནི་གོ་སྐབས་ལེན་བྱས་དྲ་རྒྱ་ཐོག་ལ་ཡ་གསལ་བསྒྲགས་བྱེད་དགོས་ཡ་དང་། ཨ་ནི་བོད་དོན་ཐོག་ལ་ཁྱབ་བསྒྲགས་བྱེད་དགོས་ཡ་དང་། རྒྱ་མི་ལ་ཡ་གནོན་ཤུགས་སྤྲད་དགོས་ཡ་དང་། བོད་ཀྱི་ནང་ལ་ཡ་ཆོས་དད་རང་མོས་ག་འདྲས་བྱེད་ཀྱི་ཡོད་མེད་དང་། འགྲོ་བ་མིའི་ཐོབ་ཐང་ག་འདྲས་ཡོད་མེད་དང་། གཞོན་སྐྱེས་ལ་སློབ་སྦྱོང་གི་གོ་སྐབས་ག་འདྲས་སྤྲད་ཀྱི་ཡོད་མེད་དང་། རིག་གཞུང་གི་ཐོག་ལ་ཡ་དེ་ནི་ཨ་ནི་བོད་ཀྱི་རྒྱ་ནག་གི་སྲིད་བྱུས་ག་འདྲས་འཛིན་གྱི་ཡོད་མེད་དེ་ག་དེ་བཤད་དགོས་དཔེ་གནད་འགག་ཆེན་པོ་རེད་པ། ང་དེ་དཔེ་འགྱོད་པ་སྐྱེ་དགོས་རེད། དངོས་གནས་དྲང་པོ་ཡིན་ད། དེ་ཕངས་དགོས་རེད་ད། གོ་སྐབས་ཤོར་ཡ་དེ་ཚོ། གོ་སྐབས་ཡག་པོ་ཅིག་ཡོད་ན་དེ་ཟིན་གྱི་གོ་སྐབས་དེ་དང་བསྟུན་ནས་གསུང་ཐུབ་པ་ཡིན་ན། འཛམ་གླིང་གི་ངོས་ནས་དེ་ལ་ཡ་དོ་སྣང་ཆེ་བ་སྤྲད་ཡ་ཅིག་དང་། སོ་སོ་ལ་ཡིན་ནའི་ཅིག་ཕན་ནུས་ཆེ་བ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་སོང་ཙང་གོ་སྐབས་དམ་འཛིན་ཞུས་ནས་བྱེད་ཀྱི་མི་འདུག་ཨ། དེ་ག་ནང་བཞིན་G20་ཚོགས་པའི་སྐབས་ལ་ཡིན་ནའི་གོ་རྒྱུ་ཚོར་རྒྱུ་མི་འདུག་ཨ། གོ་སྐབས་ཧང་སང་ཡང་གོ་སྐབས་ཡག་པོ་རེད་པ། ལོ་རྟག་པར་ཡོད་དང་ཡོད་རེད་དེ། ཡིན་ནའི་ཟླ་བ་12་ལ་ཆ་ཆེན་ཡོད་བསྡད་པའི་ཚོགས་འདུ་ཅིག་མ་རེད་པ། དེ་ཚོ་གོ་སྐབས་དེ་ཚོ་ཅིག་once in blue moon་ཟེར་དེ་རེད་པ། མཚམས་མཚམས་ལ་མ་གཏོགས་ཡོད་མ་རེད་པ། དེ་ག་ནང་བཞིན་གྱི་རྒྱ་ནག་ལ་ཨོ་ལིམ་པིག་ཚོགས་པའི་སྐབས་སུ་གོ་སྐབས་ཡག་ཤོས་ཅིག་རེད་པ། ང་རང་ཚོའི་བོད་དོན་གསལ་བསྒྲགས་བྱེད་ཡ་ལ། པ་ཆོས་ནི་ཡོངས་སུ་རྫོགས་པ་ནག་ཏི་རེ་འགྲོ་སོང་བྱས་ནས་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་སོང་ཨ། བདུན་ཕྲག་གཉིས་གསུམ་གྱི་རིང་ལ་ཡང་དཔེ་ཕངས་པོ་རེད་པ། དངོས་གནས། ང་ཚོ་དེ་ཚོ་མཐོང་དུས་གང་ལ་སེམས་ལ་བཟོད་ཀྱི་ཡོད་མ་རེད། གོ་སྐབས་ཡག་པོ་ཚོ་ཤོར་འགྲོ་གི་རེད། སེམས་ལ་མ་བཟོད་ནས་བཤད་བསྡད་ཀྱི་ཡོད་རེད་པ། གོ་སྐབས་དེ་འདྲའི་སྐབས་ལ་མི་ང་འདྲ་བོ་ཅིག་གིས་ཚར་འབུམ་གཅིག་བཤད་པ་ཡིན་ནའི་ཆུ་ནང་གི་ཏོག་རིལ་དང་གཅིག་པ་རེད། གལ་དགོས་ཀྱི་ཕན་ནུས་ཡོད་མ་རེད། ཡིན་ནའི་འཛིན་སྐྱོང་གི་དབུ་ཁྲིད་ཅིག་ཡིན་པ་དང་། གོ་སྐབས་ཅིག་ཡོད་པ་དང་། ལས་འགན་ཅིག་ཡོད་མཁན་ཅིག་གིས་ཨ་ནི་གང་ཟག་ཅིག་གིས་གོ་སྐབས་དེ་ཚོ་འཇུས་ནས་མ་ཤོར་བ་བྱས་ནས་གོ་སྐབས་དམ་འཛིན་བྱས་བྱས། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་ཊུ་ཊར་ཡིན་ནའི་རེད། ཕེ་སི་བུག་ཡིན་ནའི་རེད། ཨིན་སི་ཊ་གྷ་རམ་ཡིན་ནའི་རེད། ཡུ་ཊུབ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་བ་བྱས་ནས་ཤུགས་བརྒྱབ་ནས་བཤད་དགོས་རེད་པ། གོ་རྒྱུ་ཚོར་རྒྱུ་ལས་ན་བསྡད་ན་གས་གོ་ཅིག་མེད་པ་བྱས། ཚོར་བ་ཅི་ཡང་མེད་མཁན་འདྲ་བོ་བྱས་ཀྱི་ལྷག་སོང་ཨ། མཐོང་ཡ་ཁོ་ན་མི་འདུག་ཨ། དེ་འདྲ་ཡིན་དུས་གང་ལ་དེ་ཚོ་དངོས་གནས་ང་ཚོས་མཐོང་དུས་གང་ལ་སེམས་དེ་བཟོད་དགོས་ཡོད་མ་རེད། བཤད་བསྡད་དགོས་རེད། འོ་སོང་ཙང་མ་གཏོགས་གཞན་གཅིག་མི་གཅིག་ག་རེ་རེད་ད། ཁོ་ག་རེ་རེད་ད། ཁོ་མི་གཅིག་ག་རེ་རེད་ད། སྐད་ཁུ་ཅི་མ་རེད་པ་ཡ། ག་རེ་བྱས་ནས་ང་ཚོ་སྡང་ཟུག་བྱེད་དགོས་རེད། དེ་ཁྱེད་རང་བསམ་བློ་བཏང་སྟངས་དཔེ་ནོར་བསྡད་ཀྱི་འདུག་ཨ། ད་དེ་བ་དེ་ཁྱེད་རང་གི་ད་ཅིག་རྩམ་ཕྲུག་ཅིག་སླེབས་སོང་། དེ་འོག་དེ་རྩམ་པའི་རྩམ་ཕྲུག་ཅིག་བསྟན་འཛིན་ལགས་ཀྱི་ཨོ་ད་བྱས་པ་གས་མི་འདུག་རེད་པ། ཨོ་དེ་འདྲས་སོང་ཙང་ང་རང་གི་ཚོར་བ་འདྲ་བོ་དུ་ཞུ་གི་ཡོད་རེད་པ། ང་དང་ང་འདྲ་བ་ད་འདི་ནང་དྲ་ཚོམས་འདི་ནང་ལ་ཡང་བརྒྱ་ཆ་99་དེ་ག་རེད་ད། ཅིག་གོ་སྐབས་ཡག་པོ་ཅིག་ཡོད་དུས་ཨ་ཙི་ད་འདི་ཤོར་སོང་། དེ་འདྲའི་སྐབས་ལ་བཤད་ན་ཨ་ཙི་ཙི་བཤད་མ་སོང་བསམ་བསམ་འདྲ་བོ་ཅིག་སེམས་ལ་ཡང་ན་ཚ་བཏང་དགོས་པ་རེད། གོ་སྐབས་ཤོར་བ་དེ་ལ་ན་ཚ་བཏང་དགོས་རེད་མ་གཏོགས་ཅིག་མི་སྒེར་དེ་ལ་ན་ཚ་བཏང་གི་ཡོད་མ་རེད་ད། ཁོ་བཤད་ན་བཤད་མ་བཤད་ན་མ་བཤད། ཁོ་འཛམ་གླིང་འདི་ནས་ཡོད་ན་ཡོད་མེད་ན་མེད། ག་རེ་ཧང་སང་ཡ་ད། ག་རེ་ཡ་ཡོད་ཡོད་དེ་ལ་གནད་འགག་ཚ་གས་མཐོང་གི་ཡོད་མ་རེད། གོ་སྐབས་དམ་འཛིན་བྱས་ཀྱི་རྩ་དོན་གྱི་ཐོག་ལ་ཡ་ཕྱི་གསལ་ནང་གསལ་བྱེད་ཡ་དེ་ཕྱིར་མཐོང་ཡ་མི་འདུག་ཨ། དེ་དཔེ་བརྗོད་པ་གཅིག་པོ་རེད་ང་ཚོ། དེ་ག་ནང་བཞིན་གྱི་རྒྱལ་བའི་ཡང་སྲིད་སྐོར་ལ་རེད། བོད་ཀྱི་ཨ་ནི་རྩ་དོན་སྐོར་ལ་རེད། དེ་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ག་འདྲས་ག་འདྲས་བཤད་ནས་འགྲོ་གི་འདུག་དེ་ག་ནང་བཞིན་རྒྱ་གར་ནང་ལོགས་ལ་ཆ་བཞག་ན། ཨ་ནི་བཀའ་ཤག་གོང་མ་ལ་ཟུར་ཟ་ག་འདྲས་ག་འདྲས་བྱེད་ཀྱི་འདུག་ཟུར་ཟ་བྱེད་དགོས་ཡ་གི་ཡོད་མ་རེད་བ་དང་། དེ་འདྲའི་གཏིང་ནས་ཟིན་བྱས་བསྡད་བསྡད་པ་ནི་ཆབ་སྲིད་པའི་ལས་ཀ་བྱེད་སྟངས་མ་རེད་བ་དེ། དེ་ཆབ་སྲིད་པའི་ལས་ཀ་བྱེད་སྟངས་མ་རེད་བ་དེ། ཆབ་སྲིད་པའི་ལས་ཀ་ག་འདྲས་བྱེད་དགོས་རེད་ཟེར་ན། འོས་ཤོག་བླུགས་པའི་སྐབས་སུ། འོས་ཤོག་འགྲན་བསྡུར་བྱེད་པའི་སྐབས་སུ་ག་རེ་ཡིན་ནའི་བཤད་ཆོག་གི་རེད་ད། ཕར་ཕྱོགས་དེ་མར་འོས་ཤོག་མ་རག་ཡག་གི་ཐབས་ཤེས་ལ་སོ་སོ་ག་རེ་ཡིན་ནའི་བཤད་ཆོག་གི་རེད། ཡིན་ནའི་འོས་ཐོབ་པའི་ཉིན་མོ་དེ་ནས་བཟུང་སྟེ་བསམ་བློ་དེ་ག་དེ་དོར་དགོས་ཀྱི་རེད་ད། བསམ་བློ་དེ་ག་དེ་བློས་བཏང་དགོས་ཀྱི་རེད། ཚར་ཡ་གང་ཚར་བ་རེད། བཤད་ཡ་གང་ག་བཤད་ཚར་བ་རེད། ད་ད་ནས་བཟུང་སྟེ་སོ་སོའི་གི་གོ་སྐབས་དེ་ཟིན་བྱས། སྤྱི་པ་རང་ལ་ཡ་བསམ་བློ་བཏང་བྱས། གཅིག་འཆར་གཞི་རྙིང་པ་ཡིན་ནའི་རེད། ལས་དོན་རྙིང་པ་ཡིན་ནའི་རེད། ལས་འཆར་རྙིང་པ་ཡིན་ནའི་རེད། དེ་ག་དེ་གཞི་ལ་བཞག་སྟེ་དེའི་སྒང་ལ་ཡར་རྒྱས་བཏང་ཡག་གི་བསམ་བློ་བཏང་དགོས་ཀྱི་རེད་བ། དེ་འདྲའི་ཆོས་ནི་མི་འདུག་བ། མ་གཏོར་གང་ཐུབ་ཅིག་དང་བཤིག་གང་ཐུབ་ཅིག་དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་དེ་ལྷག་བསམ་རྣམ་དག་གི་ལས་ཀ་བྱས་པ་ཅིག་མཐོང་གི་མི་འདུག་བ་ཡ། དེ་ག་ནང་བཞིན་གདན་ས་ཁག་རེད། ཆོས་སྡེ་ཁག་རེད། ག་འདྲའི་གོ་རྒྱུ་བཏང་གི་འདུག་ད། དེ་སྲིད་སྐྱོང་གཅིག་གི་ལས་ཀ་མ་རེད་བ་དེ། དབུ་ལ་བཞུགས་མཁན་གཅིག་གི་གཏམ་བཤད་བྱེད་སྟངས་མ་རེད་བ་དེ། མི་ང་འདྲ་བའི་ཆ་བཞག་ན་གྲོང་ཚོ་ཆུང་ཆུང་གཅིག་གི་དཔོན་པོ་གཅིག་ཡིན་ནའི། དེ་འདྲ་བྱེད་ཀྱི་མ་རེད་བ་ཡ། ལྷག་པར་དུ་དེ་དགོན་སྡེ་ཁག་དང་ཆོས་སྡེ་ཁག་ལ་ཡ། ནམ་ཉིན་མཚན་མེད་པ་ག་བ་ཡིན་ནའི་ཅིག་གོ་རྒྱུ་འདྲ་བོ་བཏང་ཀྱང་བཏང་མ་སོང་འགྲོ་བསྡད་ཀྱི་འདུག་བ། དེ་འདྲ་བྱེད་ཀྱི་མ་རེད། དངོས་གནས་ང་མི་ཐབས་སྡུག་ང་ཡིན་ནའི་བྱེད་ཀྱི་མ་རེད་བ། ཡིན་ནའི་མི་འདུག་ཨང་། དངོས་གནས་མི་ལ་ཀོ་ལི་ཊི་མི་འདུག་ཨང་། མི་ལ་པར་སོ་ན་ལི་ཊི་ལབ་མཁན་དེ་མི་འདུག་ཨང་། མི་ཡི་གཤིས་ཀ་དང་མི་ཡི་རྒྱུ་དག་དང་མི་ཡི་གོམས་གཤིས་དང་མི་ཡི་རང་བཞིན་མི་ཡི་སྤུས་ཀ་དེ་མི་འདུག་ཨང་། འདི་ང་ཚོ་སྐྱོན་མཐོང་གི་ཡོད་རེད་ད། དེ་འདྲ་སོང་ཙང་དེ་འདྲས་ཅིག་ད་ཅིག་མ་འོངས་པ་ལ་ཡང་ཡིན་ནའི་དེ་ཅིག་ག་རེ་ཟེར་བ་རེད་ད། ཡར་སླེབས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་དྲང་པོ་ཞུས་ཡིན་ད། ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་རྐུབ་རྡོ་ལ་ཐུག་པ་མ་ཟད་རྡོ་ཨི་ཁུང་དོན་ཡ་ཅིག་མ་གཏོགས་ཅིག་ད་ཁྱེད་སྐུ་ཅིག་གནད་འགག་གནད་དོན་ཞིག་དགེ་མཚན་ཞིག་མཐོང་གི་ཡོད་མ་རེད། དེ་འདྲ་སོང་ཙང་ཞུས་བསྡད་ཡོད་རེད་ད། ཁྱེད་རང་གིས་ན་ཅིག་ཕྱོགས་གཅིག་མ་གཏོགས་ཅིག་གི་ཨ་ཁུ་རྩམ་པ་ཁྱེད་རང་གིས་ཕྱོགས་གཞན་པ་ལས་ཕྱིན་ནས་ཨམ་ཅོག་ཁོ་རང་ཉན་གི་མི་འདུག་ཨང་། དེ་ཚོ་གཏམ་བཤད་བྱས་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ལེགས་པའི་ཆ་འདི་འདུག་མི་ལེགས་པའི་ཆ་འདི་འདུག་ནོར་འཁྲུལ་འདི་ནས་ཤོར་སོང་། བྱས་རྗེས་འདི་ནས་བཞག་སོང་ཞེས་ཚང་མ་བཤད་དགོས་རེད་མ་གཏོགས་ཅིག་གི་ཕྱོགས་གཅིག་རྐྱང་རྐྱང་བཤད་བྱས་དྲང་ལྡོག་བྱས་བྱས་ང་སྤྱི་མ་ལ་ཡིན་ཞེས་བྱས་དེ་འདྲས་བཤད་བསྡད་པ་འདི་ལག་དག་གི་ཡོད་མ་རེད། འོ་དེ་འདྲས་ཅིག་ཞུ་ཡས་ད།